ཤག་འདི་ཞོགས་ཚོ་རྟ་དབང་དགོན་པ། གྲྭ་པ་ན་འཆམ་སྦྱང་མེ། སྟོད་སྨད་གསུམ་དགེ་རྒན་རོ་མེ། འཆམ་ལེན་ངེ་ན་མོ་ནོ་ཚོ་ས་ཅིག་ག་དེ་ཆུ་ཚོད་ཅིག་ག་གསུམ་ཀུན་ན་སྐར་མ་ཁ་ལི་ཀུན་ན་སེ་ག་ནེ་ཅེ་ནུམ་དུ་ངུ་ཀྱུ་དེ་ཆ་མོ་ནུ་ཤི་ཏི་དེ་རེ་ཡ། ཨོ་ཚོ་ཨེ་ཏང་ཨ་པ་ཏོང་ནུམ་བུར། ད་ཀྱུ་ཉེ་ཅིག་ག་ཅི་དེ་དོ་ཉི་ནེ་ས་ཆ་གཙང་མ་ནེ་བི་ན་ཅིག་ཨུན་ཏུན་ཆ་འོ་ནོ་ནེ་ཨུན་ཏུན་འདི་ག་ཀྱུ་དེར་ཡ་དོ་བུར་ཉོམ་ད་ཅིག་ཀྱུ་ཅིག་ཨོ་ཚོ་དེར་ཡ། པེ་ཅིག་ཨོ་ཡིག་མོ་ནུ་པེ་ཅིག་ཀྱུ་ཅིག་བི་ན་མི་ན་ཅིག་ཀྱུ་ངའི་བསམ་ཅིག་ཡོར་ཤི་དེ་ར་འོ་ན་ཧ་ལམ་དེ་ནེ་འོ་ཅིག་མོ་ཅིག་ཨོ་ཅིག་ནེ་ཤི་ཡ་ཀྱ་ཨོ་ཡ། གྲབ་ཀ་ཏ་ཀྱ་ཡ་ཨོ་ཡ་གེ་ནི། ཨོ་ཅིག་ཀྱུ་ཅིག་ག་ཅི་ནི་རེ་དོ་ནི་ངེ་ནེ་དེ་ཆ་མོ་ནི་པྲུ་དེ་རེ་དོ་ཨོ་ཅིག་འདི་ལི་ལག་ལག་ཕི་ཤ་ཨོ་ཅིག་འདི་ལི་མ་རེ་དོ་ཀྱུ། ལམ་ཐི་ལུ་ཅིག་འདི་མ་རེ་དོ་ཀྱུ་འོ་དེ་ཆ་མོ་ནི་ཤུགས་ཅན་ནོམ། ཀྱུ་ཅིག་ཀྱུ། ལམ་ཐི་ལུ་ཅིག་འདི་མ་རེ་དོ་ཀྱུ་འོ་དེ་ཆ་མོ་ནི་ཤུགས་ཅན་ནོམ། ཀྱུ་ཅིག་ད་ས་ག་ད་ཨེ། མོན་པེ་ན་ཡ་ཉག་པ་ལ་ཀྱུ་དེ་དོ་ཉི་དང་པོར་ཏེ་ཝན་ངོ་དོ་ཆེད་དེ་ཡ་ཅིག་འོ་ཅིག་ལྷ་ཡུག་ངོ་ཡིན་ན་ག་ཅུ་མ་ནོམ་ནི་གོ་ཤི་ན་ཡ་ཅིག་སན་ཌེས་ན་ཉག་པ་སི་ཡེ་དོ་ཉི་ན། ཨ་ཏག་ས་ཡ་ནེ་དེ་ཅིག་ཚོར་སུ་ཅིབ་ཏི་གེ་པུ་ལེ་འོ་ཅིག་ཤུགས་ཅིག་གི་ཨོ་ཚོ་མར་ཅིག་ལོ་ངོ་དང་པར་འོ་ཅིག་གི་ཤེས་ངོ་ཡག་སེ་གེ་དུམ་ཉོ་དོ། ད་ཨེ་ཏང་པ་ན་ཟིན་ཨེ་ཏང་ན་བསམ་ནོ་ངའི་བསམ་ཅེ་ས་ཡ་འོ་ཅིག་ཡིན་ནོ་མེད་ན་བསམ་ཀྱུ་ཅིག་གཏོང་མྱོང་བ་ཉིན་མོ་ཕ་ཞིག་གཏོང་མྱོང་ཉི་དུམ་ཞིག་ད་ཨུ་ན་ད་ཁ་པེ་ཡིན་ན་ཨེ་ཅིག་ཀྱུ་མིན་ནམ་ས་ཡ་ཡིན་ནོ་མེད་ན་བསམ་ཅིག་སིན་ཤ་ཡིན་ནི་རྒྱག་པ་ད་རྒྱ་ནི་ཤོག་ཤེས་ང་མོ་ཇོ་ཐོན་ཅིག་འོ་ན་མ་ནོ་ཟིན། ཅི་གུ། ཨོ་དེ་དང་དེ་ཆ་མོ་ཐེམ་ཧ་ཆ་དུ་གུ་ཟི་ག་མོ་བཟང་ཡིན་ན། ཨོ་ཚོ་ཀྱུ་པྲུ་དེ་ལས་མེད་དུ་ན་ཡིན་ནི། བག་ཏི་མི་ནང་ཡུལ་ཀྱ་ཞ་མི་ཤེས་ཨོ་དེ་ཐེམ། མི་སི་ལོམ་མ་ཐུབ་པོ་མི་ནང་ཡིན་ཅིག་ཡུལ་ཏི་པི་ལས་པེ་ནམ་ནང་དུ་ངོ་དུ་ཤེས་ཐེམ་ནང་ཀྱུ་སི་དེར་ཡ། བེད་དུམ་དུམ་ཅི་ཡ་དུ་ཏམ་ནོ་མུར། ཨེ་ཅིག་སི་ཏམ་ཨོ་ཅོ་དེ་ཆ་མོ་ཨོ་དེ་མ་དང་ཀྱུ་དེ་ར་ཆ་མོ་ན་ཨ་ད་ས་ཅིག་ཅིག་བེད་ཏམ་ལ་གཙང་མ། ཁོར་ཡུག་གཙང་མ་ནི་མི་ནང་ག་པོ་མི་དེའུ་ནོ་འོང་ས་ཅིག་ག་དེ་དུ་ཉུམ། ན་ཡིན་ནི་ཏོང་ངོམ་པའི་ཨ་ཡ་སི་ལ་ཕན་ཤེས་ང་ཅབ་ནེ་དུར་མོ་ཏོང་ངོམ་དྲག་པོ་ག་པོ་མི་དེའུ་སེམས་ལ་ནོ་ཅིག་ད་ཡིན་བོར། ཨ་བོ་དེ་ཤོག་ད་ཏོང་ངོམ་པ་ཆམ་ལེ་ཨ་དེ་ཤི་དེ་ལ། ག་ནེག་ལོ། ག་ནེག་ལོ།